གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་དེ་རིང་གི་སྐུ་མགྲོན་དེ་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ལུས་ཁམས་གསོ་བཅོས་ཁང་ངམ་Tibetan Physiotherapy Clinic གསར་འཛུགས་གནང་མཁན་བསྟན་འཛིན་འཇིགས་མེད་ལགས་ཡིན། རྡ་སྟེང་བོད་ཁྱིམ་སློབ་གྲྭ་ནས་ཚན་རིག་ཐོག་འཛིན་རིམ་12ཐོན་པའི་རྗེས། ཁོང་གིས་ར་ཇིབ་གྷན་དྷི་གཙུག་ལག་སློབ་ཁང་ནང་ལ་ལོ་བཞི་དང་ཕྱེད་ཀ་ཙམ་ཕྱི་བཅོས་གསོ་ཐབས་ཐད་ལ་སློབ་སྦྱོང་གནང་ཡོད་པ་དང་། དེ་ནས་སླར་ཡང་Sri Niwas College of Physiotherapy དང་Research Center ནང་ལ་ལོ་ངོ་གཉིས་ཙམ་ཤ་དང་རྒྱུས་པ། དེ་ག་ནང་བཞིན་རུས་པའི་ནད་གཞི་སོགས་ལ་སྨན་བཅོས་དང་གཤག་བཅོས་བྱེད་མི་དགོས་པར་ལུས་སྦྱོང་གི་ཐོག་ནས་དྲག་སྐྱེད་དང་གསོ་ཐབས་གནང་ཕྱོགས་ཐད་ལ་སློབ་སྦྱོང་གནང་སྟེ། གཙུག་ལག་རབ་འབྱམས་པའི་ལག་འཁྱེར་ཐོབ་སོན་བྱུང་འདུག་ཕྱི་ལོ་2013ལོ་ལ་ཁོང་དང་ཁོང་གི་ལས་རོགས་པཎ་ཆེན་བཟང་པོ་ལགས་གཉིས་ཀྱིས་བཞུགས་སྒར་ཁུལ་ལ་བོད་ཀྱི་ལུས་ཁམས་གསོ་བཅོས་ཁང་གསར་འཛུགས་གནང་བ་དེ། ད་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཕྱི་བཅོས་གསོ་ཐབས་ལས་ཁང་གསར་འཛུགས་གནང་བ་ཐོག་མ་དེ་ཆགས་ཀྱི་ཡོད་ས་རེད། བསྟན་འཛིན་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རིག་འཛིན་ལགས། བསྟན་འཛིན་འཇིགས་མེད་ལགས། ད་ཕྱི་བཅོས་གསོ་ཐབས་སམ་ཅིག་ཕི་ཛི་ཡོ་ཐེ་ར་ཕི་ཞུ་གི་འདུག་བ། ཨིན་ཇི་ནང་ལ། ཕྱི་བཅོས་གསོ་ཐབས་ཟེར་བ་ཡིན་ན་སྨན་བཅོས་ཀྱི་ཐབས་ལམ་ཅིག་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་བས། སྨན་བཅོས་ཀྱི་ཐབས་ལམ་ག་འདྲ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཕྱི་བཅོས་གསོ་ཐབས་དེ་ཡང་ཅིག་ནད་གཞི་བཅོས་ཐབས་ཀྱི་ཐབས་ལམ་གལ་ཆེན་པོ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཕི་ཛི་ཡོ་ཐེ་ར་པི་ཟེར་དུས་ད་ཨིན་ཇི་གི་ཚིག་ཅིག་རེད། ཨ་ནི་ཕི་ཛི་ཡོ་ཐེ་ར་པི་ཟེར་དུས་སྤྱིར་བཏང་ང་ཚོ་གཟུགས་པོ་ནང་ལ་ད་སྤྱིར་བཏང་ནོར་མལ་ཟེར་དགོས་རེད་བ། དུས་རྒྱུན་དུ་ག་འདྲས་ཡོད་པ་ཡིན་ནའི་ན་ཚའི་རྐྱེན་གྱིས་རེད། བརྡབ་སྐྱོན་རྐྱེན་གྱིས་རེད། སྨན་ཁང་ཨ་ནི་ག་རེ་བྱས་བྱས་ཨ་ནི་སྐྱོན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་གཟུགས་པོ་ནང་སྐྱོན་མང་པོ་ཅིག་ཡོང་དུས་ཨ་ནི་བསྐྱར་གསོ་བྱས་བྱས་ཡོད་རེད་བ། བསྐྱར་གསོ་བྱས་ཏེ་བསྐྱར་གསོ་བྱས་ཏེ་ཨ་ནི་ལུས་རྩལ་རྩེ་ནི་རེད། ཨ་ནི་སྨན་ད་སྤྱིར་བཏང་གི་སྨན་ཟ་ཆོག་གི་རེད། ཨ་ནི་ཨེམ་ཆི་ལགས་སྨན་བཏང་མཁན་འདི་མཉམ་དུ་སྨན་གཅིག་པུ་མེད་པ་ཨ་ནི་གཟུགས་པོ་གི་ཉམས་ཆག་དེ་འདྲ་མང་པོ་འགྲོ་གི་རེད། འདི་འདྲའི་རིགས་དེ་བསྐྱར་གསོའི་སྔོན་མ་ནང་བཞིན་ཅིག་ཚད་མཐོ་བོར་ཡོང་བས། སྔོན་མ་ནང་བཞིན་100%མ་ཡོང་ནའི་90%དེ་འདྲའི་ཤུགས་ཀྱི་ཆ་ནས་རེད། ཚིགས་ཀྱི་འགུལ་སྐྱོད་བཏང་ཡའི་ཆ་ནས་རེད། ཨ་ནི་སྔོན་མ་ནང་བཞིན་ད་ཧྲ་ཏག་ཏག་ཡོང་བས། འདི་ད་rehabilitation, functional rehabilitation འདི་ཨ་ནི་ཕི་ཛི་ཡོ་ཐེ་ར་པི་གནང་གི་ཡོད་རེད་གཙོ་བོ། ལོ་ཤས་གོང་ལ་ཁྱེད་རང་དང་པཎ་ཆེན་བཟང་པོ་ལགས་གཉིས་ཀྱིས་བཞུགས་སྒར་ཁུལ་ལ་བོད་ཀྱི་ལུས་ཁམས་གསོ་བཅོས་ཁང་ཞེས་པ་ཅིག་གསར་འཛུགས་བྱས་འདུག་གང་ལྟར་Tibetan Physiotherapy Clinic ཞེས་པ་ཅིག་གསར་འཛུགས་བྱས་ཡོད་རེད། ཅིག་ལུས་ཁམས་གསོ་བཅོས་ཁང་དེ་གསར་འཛུགས་བྱེད་དགོས་ཀྱི་དགོས་པ་དམིགས་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་འདྲ་ཅིག་ལ་གནས་སྟངས་ག་འདྲ་ཅིག་ལ་གཞིགས་ནས་རྣམ་པ་ཚོ་གིས་ཅིག་ལུས་ཁམས་གསོ་བཅོས་ཁང་དེ་བཙུགས་པ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་ལུས་ཁམས་གསོ་བཅོས་ཁང་གི་དམིགས་ཡུལ་གཙོ་བོ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟའི་བར་དུ་ཕྱི་བཅོས་སྨན་བཅོས་ཀྱི་མཐུན་རྐྱེན་དེ་མེད་པའི་རྐྱེན་གྱིས་ཨ་ནི་མི་མང་པོ་ཅིག་ཨ་ནི་རེ་བ་ག་ཚོད་ཚིགས་དང་ཤ་དང་འདི་འདྲའི་གི་དཀའ་ངལ་ཕལ་ཆེ་བ་འདི་འདྲའི་མང་པོ་ཅིག་ག་རེ་དཀའ་ངལ་འདི་སེལ་ཐབས་མེད་པ་ལྷག་བསྡད་ཡོད་རེད། ཨ་ནི་འདི་སེལ་ཐབས་དེ་ད་ལྟ་བར་དུ་སྨན་ང་ཚོ་རྒྱ་སྨན་དང་བོད་སྨན་ལ་རེ་བ་བཅོལ་ནས་བསྡད་ཡོད་དུས་ཨ་ནི་ཕྱི་བཅོས་སྨན་བཅོས་སྨན་བཅོས་དངོས་གནས་འདི་ཕྱི་བཅོས་སྨན་བཅོས་ཆགས་བསྡད་ཡོད་རེད། མཉམ་དུ་ཨ་ནི་སྨན་གཞན་པ་འདི་ཚོ་ཟ་ཡ་དེ་གལ་ཆེན་པོ་ཆགས་བསྡད་ཙང་ཨ་ནི་འདི་གི་མཐུན་རྐྱེན་འདི་བསྐྲུན་ཡས་འདི་ཆེད་དུ་ཨ་ནི་ང་ཚོ་ཕྱི་བཅོས་སྨན་བཅོས་འདི་བཙུགས་དགོས་ཡ་འདི་གལ་ཆེན་པོ་ཆགས་བྱས་ཨ་ནི་ང་ཚོ་འདི་བཙུགས་པ་རེད། ལུས་ཁམས་གསོ་བཅོས་ཁང་འདི་ཅིག་རྣམ་པ་ཚོ་གི་ཚོང་གི་དམིགས་ཡུལ་ཅིག་གི་ཐོག་ནས་གསར་འཛུགས་བྱས་པ་ཅིག་ཆགས་ཀྱི་ཡོད་རེད་བས། ཡང་སྤྱི་ཚོགས་ཞབས་ཞུ་ལ་དམིགས་བཀར་བྱས་ནས་གསར་འཛུགས་བྱས་པ་ཅིག་ཆགས་ཀྱི་ཡོད་རེད། ག་འདྲ་རེད། ཕྱི་བཅོས་གསོ་ཐབས་ཁང་གི་བཙུགས་པའི་གི་དགོས་པ་གཙོ་བོ་འདི་སྤྱི་ཚོགས་ཞབས་ཞུ་ཡིན་པ་ད་འདི་གསལ་པོ་གསལ་རྐྱང་རེད་བ། ང་འདི་གསལ་པོ་ཡིན་པ་རེད། ད་འདི་ང་རང་གི་ཆུང་དུས་སྔོན་ནས་ཨ་ནི་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་གི་དམིགས་ཡུལ་ཆེན་པོ་ཅིག་ཡོད་པ་དང་ཨ་ནི་འདིའི་དམིགས་ཡུལ་འདི་རིག་བྱེད་རྐང་འཛིན་ལ་ཤུགས་ཆེན་པོ་གི་འདི་ཡོད་དུས་ད་འདི་ང་འདི་བཙུགས་པ་འདི་འདི་རང་ཡིན་རེད་བ། སྤྱི་ཚོགས་ཞབས་ཞུ་རང་ཡིན། ཨ་ནི་སྤྱི་ཚོགས་ཞབས་ཞུ་བྱས་རིང་ལ་ཨ་ནི་འཕྲོད་བསྟེན་གྱི་ཡིན་ཙང་ཨ་ནི་ཁོ་ཅིག་དངུལ་ཁྲ་ལ་ཕྲན་བུ་ཅིག་ཡོང་གི་ཡོད་པ་གསལ་པོ་རེད། ག་ཅི་ན་ང་རང་ཚོ་མི་ཡིན་པའི་ཆ་བྱས་ཨ་ནི་ན་ཚ་ཡོང་གི་རེད། ན་ཚ་ནང་ནས་ཨ་ནི་ང་རང་ཚོའི་ག་རེ་ཤ་དང་རུས་ཁོག་དང་འདི་འདྲའི་གི་དཀའ་ངལ་ཅིག་ཡོད་རེད། ང་རང་ཚོ་འདི་ན་ཚ་འདི་དཔེ་ཀོ་མོན་ཟེར་དགོས་རེད། དཔེ་མང་པོ་ཞེ་པོ་ཡོད་རེད། ཡིན་ནའི་འདི་མེད་པ་ན་ཚ་ཡང་ན་ཚ་ཁ་ཤས་ཤིག་ཡོད་རེད། དེ་ཚོ་དཀོན་པོ་རེད། ཡིན་ནའི་ཛ་དྲག་པོ་དེ་འདྲ་ཡོད་རེད། ཡིན་ནའི་ང་ཚོ་ཕི་ཛི་ཡོ་ཐེ་ར་པི་གི་ཀོན་ཌི་ཤན་དེ་མང་པོ་ཡོད་རེད། ད་རྣམ་པ་ཚོ་གིས་སྤྱི་ཚོགས་ཞབས་ཞུ་ལ་དམིགས་ནས་ད་ལྟ་ཅིག་ཕྱི་བཅོས་ཁང་དེ་བཙུགས་པ་རེད་གསུངས་རེད། འདི་བྱེད་དུས་ཙམ་པ་ཕྱི་བཅོས་སྨན་ཁང་ལ་ཡོང་མཁན་གྱི་ནད་པ་ཚོ་ལ་རྣམ་པ་ཚོ་གིས་རིན་མེད་ཀྱི་ཐོག་ནས་སྨན་བཅོས་གནང་གི་ཡོད་རེད་བས། རིན་འདྲ་བོ་ཅིག་སྤྲད་དགོས་ཀྱི་ཡོད་རེད། དང་པོ་ཐོག་མར་དེ་ང་ཚོ་དེ་ད་བཙུགས་པའི་སྐབས་དེ་བདེ་ལེགས་སྨན་ཁང་གི་ནད་པ་དེ་འདྲ་བཏང་གི་ཡོད་ཙང་ཨ་ནི་ང་ཚོས་དེ་ནད་པ་དེ་འདྲའི་ལག་པ་ནས་དེ་དངུལ་དེ་འདྲ་ལེན་དགོས་རེད། ཅིག་consultation charges ལབ་ནས་ལེན་དགོས་རེད། ཨ་ནི་དེ་དུས་སྐབས་དུ་ཆུང་ཆུང་རེད། 2013སྐབས་དེ་ད་ཆུང་ཆུང་ལབ་ནས་འདི་འདྲ་ཅིག་རེད། ཨ་ནི་མི་སྐྱོ་བོ་དེ་ཚོ་ལ་ཨ་ནི་ཁ་ཤས་ཡང་བདེ་ལེགས་སྨན་ཁང་ཨེམ་ཆི་བརྒྱུད་བྱས་ད་དེ་ཚོ་ནད་པ་སྐྱོ་བོ་རེད་ཤག་ཨ་ནི་ཁོང་ཚོ་དགོངས་པ་བཞེས་རོགས་གནང་དེ་འདྲ་བྱས་བསམ་བློ་བཏང་ལ་ཨ་ནི་ཁ་ཤས་ལ་ཨེ་འདྲ་ཕི་རི་གནང་རྒྱུ་དེ་འདྲ་མང་པོ་ཡོད་རེད། ཅིག་ཁྱོད་རང་སྒེར་གྱི་ད་ཅིག་ཕྱི་བཅོས་གསོ་ཐབས་ཐད་ལ་སློབ་སྦྱོང་དང་སྦྱོང་བརྡར་ཅིག་དུས་ཡུན་རིང་ལོས་འདྲ་བོ་ཅིག་ད་སྨན་ཁང་དེ་མ་བཙུགས་པའི་གོང་ལ་སློབ་སྦྱོང་དང་སྦྱོང་བརྡར་དུས་ཡུན་རིང་ལོས་འདྲ་བོ་ཅིག་གནང་ཡོད་ན། ཨ་ནི་ཁྱོད་རང་གི་རིག་བྱེད་རྐང་འཛིན་དེ་ཕྱི་བཅོས་གསོ་ཐབས་ཀྱི་གསོ་ཐབས་དང་འབྲེལ་བའི་ནད་གཞི་ག་རེ་ཐད་ལ་རིག་བྱེད་རྐང་འཛིན་གནང་ཡོད་རེད། ད་འཛིན་གྲྭ་12ནས་ འགོ་བཙུགས་པ་ཡིན་ན་12་དེ་ཕར་ཨ་པར་ཊི་སི་བི་རེད་བ། རྡ་སྟེང་ལ་དེ་འདྲ་སའེ་ཡན་སི་བྱས། སའེ་ཡན་སི་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། སའེ་ཡན་སི་དེ་དགོས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ཚན་རིག་དགོས་ཀྱི་ཡོད་རེད་བ། ཚན་རིག་བྱས། ཨ་ནི་ཚན་རིག་ནང་ནས་ད་ལྟ་ཕི་ཟི་ཡོ་ཐེ་ར་པི་དེ་དམིགས་བསལ་ཨིན་ཇི་ནི་རིང་གི་ཀོར་སི་འདྲ་བོ་ཆགས་དུས་ཕི་ཟིག་སི་དེ་ངེས་པར་དུ་ཡག་པོ་དགོས་ཀྱི་ཡོད་རེད། ཕི་ཟིག་སི་གཅིག་གཟུགས་པོ་གི་ཤུགས་འགྲོ་སྟངས་དང་ཤུགས་ལམ་གཅིག་ཌའི་རེག་ཤན་ཟེར་དགོས་རེད། ཕྱོགས་འགྲོ་སྟངས་དེ་འདྲ་གི་དུས་ཕི་ཟིག་སི་ངེས་པར་དུ་དགོས་ཀྱི་ཡོད་རེད། བའི་ཡོ་ལོ་ཇི་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་བྱས་བྱས་ཨ་ནི་ཀོ་ལེཇ་གཞི་བཟུང་གི་བརྒྱ་ཆ་ཉུང་མཐའ་ལ་བརྒྱ་ཆ་45་ལོངས་པ་བྱེད་དགོས་རེད། 45་དང་55། ད་ཀོ་ལེཇ་ཡག་ཡིན་ན་55་འདྲ་བོ་ཞིག་ལོངས་བྱས་ཡིག་ཚད་བཏང་ཡ་འདྲ་ཡོད་རེད། ཁ་ཤས་ལ། ཨ་ནི་ཁ་ཤས་ལ་མ་ཕལ་ཆེ་བ་ཡིག་ཚད་མེད་པ་དེ་འདྲ་ཡོད་རེད། ཁ་ཤས་ན་མང་པོ་ཞིག་པ་རའི་ཝེ་ཊི་ཆགས་བསྡད་ཡོད་རེད། ད་ལྟའི་ཆ་ནས་པ་རའི་ཝེ་ཊི་ཀོ་ལེཇ་མང་པོ་ཞིག་རྒྱ་གར་སྤྱི་ཚོགས་ནང་ལ་ཕི་ཟི་ཡོ་ཐེ་ར་པི་དེ་དར་ཁྱབ་ཆེན་པོ་ཆགས་ཡོང་དུས། དེ་བྱས་ཨ་ནི་ལོ་འདི་བེ་ཅི་ལར་ཀོར་སི་དེ་རབ་འབྱམས་པ་འདི་འདི་བྱས་རེད། ལོ་བཞི་དང་ཕྱེད་ཀ་རེད། ད་ལྟའི་ཆ་ནས་ཨ་ནི་ངའི་སྐབས་དེ་ལོ་བཞི་ཆགས་བསྡད་ཡོད་རེད། ཨ་ནི་རྗེས་ལ་ཨ་ནི་ལོ་བཞི་དང་ཕྱེད་ཀ་ཆགས་བསྡད་ཡོད་རེད། ཨ་ནི་གཙུག་ལག་རབ་འབྱམས་པ་འདི་ལོ་གཉིས་རེད། ཨ་ནི་ལོ་གཉིས་དེ་ང་རང་ཆ་ནས་ད་ཅིག་སློབ་ཚན་དེ་ཅིག་སྦྱང་འོང་དུས་དོ་སྣང་ཅིག་སླེབས་ཅིག་དང་ཨ་ནི་ལས་ཀ་བྱེད་པའི་སྐབས་དེ་ག་ཟེར་དགོས་རེད། སོ་སོ་གི་འདོད་པ་ཁེངས་པ་ཤུགས་ཆེན་པོ་ཡོད་རེད། ཕི་ཟི་ཡོ་ཐེ་ར་པི་དེ་འདི་འདྲའི་བྱས་ཙང་ང་རང་ད་ལྟའི་དོན་གཉེར་སླེབས་བྱས་ཅིག་ང་རང་དེ་གཙུག་ལག་རབ་འབྱམས་པ་དེ་རུ་ཁོག་སྒང་གནང་ཡིན་རེད་བ། རུ་ཁོག་གནང་བའི་ཚེ་ལ་ཨ་ནི་ང་རང་ཚོ་ཡང་འདི་ལྷག་མ་འོངས་པ་ཅིག་ཉམས་ཞིབ་དང་འདི་འདྲ་ལ་ཕན་ཐོགས་ཀྱི་རེད་བསམ་བྱས་ཡང་ངས་དེ་དང་ཞིབ་པ་བྱས་པའི་རིང་ལ་ཨ་ནི་ཟླ་བ་6་གི་དེ་མ་ནི་པཱལ་སློབ་གྲྭ་ནས་ཨ་ནི་སི་ཊེ་ཊི་སི་ཊིག་ཀོར་སི་ཟླ་བ་6་ལེན་པ་རེད། འདི་ངས་རྗེས་མ་མ་འོངས་པ་ཕན་ཐོགས་ཀྱི་རེད་བསམ་བྱས་ཨ་ནི་ཅིག་ཉམས་ཞིབ་པ་བྱས་ཀྱི་དུས་ཚོད་ཅིག་ཤར་བ་ཡིན་ན་འདི་སྐབས་དེ་ཕན་ཐོགས་ཀྱི་རེད་བསམ་བྱས་ངས་འདི་ཊི་བེ་ཊན་སློབ་སྦྱོང་འདི་བྱས་པ་རེད་ད། ཕྱི་བཅོས་གསོ་ཐབས་ཕི་ཟི་ཡོ་ཐེ་ར་པི་ཐད་ལ་སློབ་སྦྱོང་གནང་ཡས་ཀྱི་ཐག་གཅོད་དེ་ག་འདྲ་བྱས་ནས་བྱུང་ཡིན་ན། སློབ་ཚན་འདི་ལ་དོ་དབྱིངས་སླེབས་ཡས་དེ་ག་འདྲ་བྱས་ནས་བྱུང་རེད། ད་དེ་དྲི་བ་དེ་ཡག་པོ་ཞིག་འདུག་ཨ་ནི་དེ་ངས་ཚང་མ་ལ་དེ་གོ་རྟོགས་ཀྱི་ཆེད་དུ་ངས་ད་ག་རང་ཞུ་གི་ཡིན། ཨ་ནི་ཕི་ཟི་ཡོ་ཐེ་ར་པི་ཟེར་དེ་ང་ཚོས་ཅིག་འདི་རེད། ག་ཟེར་རེད། ཅིག་སྨན་བཅོས་རུས་ཁོག་དང་ཤ་དང་རྩ་གི་སྨན་བཅོས་དངོས་གནས་ཆགས་བསྡད་ཀྱི་ཡོད་རེད། ཁ་ཡོད་ལག་ཡོད་ཀྱི་དེ་བྱས་ཙང་དེ་ཅིག་ག་ཟེར་ཚན་རིག་དང་མཐུན་པ་ཅིག་ཚན་རིག་དང་མཐུན་པ་ཅིག་ཨ་ནི་ན་ཚ་དེ་བཅོས་ཐབས་དེ་ཁོ་ན་ཚའི་ཨ་མ་ནི་ཁོ་རང་ཅིག་བཅོས་ཐབས་བྱེད་དུས་ཨ་ནི་ཁོ་ཉི་མ་གཅིག་གཉིས་ལ་དྲག་ཡ། ཟླ་བ་གཅིག་གཉིས་གསུམ་གྱི་ན་ཚ་དེ་ག་རེ་ཉི་མ་གཅིག་གཉིས་ལ་དྲག་ཡ་གི་དེ་འདྲའི་མང་པོ་དེ་འདྲའི་ཅིག་ཁོ་ཁ་ཡོད་ལག་ཡོད་ཀྱི་དྲག་ཡ་དེ་འདྲའི་གི་ཅིག་དེ་འདྲའི་ཆགས་བསྡད་ཡོད་རེད། ཨ་ནི་ཁོ་ཚན་རིག་དང་མཐུན་པ་ཡིན་དུས་ཁོ་འགྲེལ་བཤད་རྒྱག་ཡ་ཡོད་པ་ཅིག་མི་ལ་ཕར་འགྲེལ་བཤད་ཡག་པོ་རྒྱག་ཡ། ཕར་ཚུར་མི་དེ་ཡིད་ཡག་པོ་བྱས་ཅིག་དོན་གཉེར་རེད་ཅིག་ཨ་ནི་ཅིག་ཁོ་རང་ཚོའི་དཔག་ཚོད་ཀྱིས་ཅིག་ཧུར་ཐག་ཧུར་ཐག་གནང་དགོས་ཡ་ཚོ་གནང་། ང་ཚོས་ཀྱི་ཕར་ལམ་སྟོན་གནང་། སྨན་བཅོས་བྱས། ཨ་ནི་སྨན་བཅོས་ནང་ནས་སྨན་བཅོས་ཡག་ཤོས་དེ་ང་ཚོས་སྨན་བཅོས་གནང་གི་ཡོད་ནད་པ་ཚོ་ལ། ཁོ་རང་ཚོ་མང་པོ་ཅིག་མཁྱེན་གྱི་རེད། ནད་པ་མང་པོ་ཅིག་དེ་ཡོང་གི་འདུག་དྲག་པ་དེ་འདྲ་དཔེ་དགའ་བསུ་བྱེད་མཁན་དཔེ་མང་པོ། ང་དཀའ་ངལ་ཞེ་པོ་ཡོད་ཡིན་ནའི་དེ་སླེབས་བྱས་དྲག་འདི་འདྲ་ཡིན་ནའི་ཁྱབ་བསྒྲགས་འདི་འདྲ་ཤུགས་ཆེན་པོ་གས་བཏང་ཡ་འདི་གས་བྱུང་བ་མ་ང་ཚོ་ཅིག་ཡོད་རེད་བ། དེ་ཁྲལ་ལ་ཕྲན་བུ་འདི་འདྲ་ཏེས་ཏེས་མ་གཏོགས་ཡིན་ནའི་གཙོ་བོ་ང་ཚོ་མི་གཅིག་གིས་གཅིག་གི་བརྒྱུད་བྱས་བྱས་ཅིག་དེ་ནི་ང་ཚོ་ནུས་པ་མཐོང་ཅིག་སྟོན་བྱས་བྱས་སྟོན་བྱས་ག་ཅིག་འདི་གསར་པ་ཆགས་བསྡད་ཡོད་རེད་བ། དེ་བྱས་བྱས་ཁོ་ཁ་ནས་གཅིག་པོ་གི་འདང་གི་མི་འདུག་ཁོ་སྟོན་བྱས་བྱས་ཁ་ཤས་འགྲེལ་བཤད་རྒྱག་གི་ཡོད། ཁ་ཤས་ཁོ་ཚོ་ནི་དེ་མི་ནད་པ་མང་པོའི་མདུན་ལ་ཁོ་རང་ཚོ་སྨན་བཅོས་བྱས་པའི་སྟོན་གི་ཡོད། ཁ་ཤས་ཅིག་ཡོད་རེད་བ། ཁོ་ཚོ་དེ་ཡ་མཚན་གི་རེད་མཚམས་མཚམས། བཀའ་འདྲི་ཞུ་ཡས་དེ་འདི་ཡིན། ཕྱི་བཅོས་གསོ་ཐབས། ཕྱི་བཅོས་སྨན་བཅོས་ཀྱི་ཐད་ལ་སྨན་བཅོས་ད་ཐ་སྙད་དེ་བེད་སྤྱོད་གཏང་གི་ཡོད་ས་མ་རེད། གང་ལྟར་སྨན་བེད་སྤྱོད་བཏང་ནས་ད་བཅོས་ཐབས་ཟེར་གྱི་ཡོད་རེད་བ། ཕྱི་བཅོས་གསོ་ཐབས་ཀྱི་ཐད་ལ་ཕི་ཟི་ཡོ་ཐེ་ར་པི་ཐོག་ལ་ཐོག་མ་ཅིག་ཁྱོད་རང་ལ་དོ་སྣང་སླེབས་སྟངས། དབྱིངས་སླེབས་སྟངས་འདིའི་ཐད་ལ་ད་ང་ཅིག་རིག་བྱེད་རྐང་འཛིན་གྱི་སློབ་སྦྱོང་སྦྱང་དགོས་ཀྱི་འདུག་བསམ་ཡས་ཀྱི་བསམ་བློ་དེ་ཚོ་ག་འདྲ་བྱས་ནས་བྱུང་རེད། འཛིན་གྲྭ་12་ཀྱི་འཛིན་རིམ་12་ཀྱི་རྗེས་ལ། ནི་སྤྱིར་བཏང་ང་ཆུང་ཆུང་ནས་སའེན་སི་ལ་དོ་སྣང་ཡོད་བ། ང་འཛིན་གྲྭ་ག་ཚོད་ནས་རེད། བཞི་པ་ལྔ་པ་ནས་སའེན་སི་ལ་དོ་སྣང་ཡོད། ཨ་ནི་འདི་འདྲའི་བྱས་བྱས་སའེན་སི་གི་དོ་སྣང་དེ་འདི་འདྲའི་ཉར་ཚགས་བྱས་བྱས་ཨ་ནི་མཐའ་མ་ང་དེ་བལ་ཡུལ་ནས་ཕར་ཊི་སི་ཝི་ལ་སའེན་སི་རང་བྱེད་དུས་ཨ་ནི་དེ་འགྲོ་དགོས་བྱུང་རེད། ཨ་ནི་ཡིག་ཚད་བཏང་དེ་འདྲའི་བྱས་བྱས་ཨ་ནི་སའེན་སི་ལ་དོ་སྣང་ཡོད་པ་གསལ་པོ་རེད། ད་སའེན་སི་ལ་གཞི་རྩ་ཡག་པོ་ཡོད་དུས་ད་ག་པར་འགྲོ་འགྲོ་འགྲོ་ཞིག་དྲན་སོང་། ང་རང་ཨེ་འདྲའི་སེམས་ཁྲལ་འདི་གལ་དགོས་ཞིག་མེད། ང་ག་པར་འགྲོ་བ་ནས་འགྲིག་གི་འདུག་བསམ་བྱས་ཨ་ནི་ཡིག་ཚད་བཏང་བ་རེད། ཡིག་ཚད་བཏང་བྱས་བྱས་ཨ་ནི་མཐའ་མ་དེ་ཕི་ཟི་ཡོ་ཐེ་ར་པི་གི་སི་ལེ་བྷ་སི་དེ་འདྲའི་ང་རང་རོགས་པ་དེ་འདྲའི་ལག་པ་ནས་མཐོང་སོང་། ཁོ་རང་ཚོ་ཀོར་སི་པྲོ་གྲམ་ཁ་ཤས་པྲོ་སི་པེག་ཊ་སི་དེ་ཉོས་བྱས་ཨ་ནི་ཀོར་སི་བཏང་བ་འོ་དེ་གཅིག་པ་གཅིག་རྐྱང་རེད་ཤག་ཨེམ་བི་བི་ཨེས་གི་ཀོར་སི་དང་ཁྲ་ཁྲི་པོ་གཅིག་པ་རེད་ཤག་མང་ཆེ་བྱས། ཨ་ནི་ཁྱད་པར་གཙོ་བོ་དེ་འདི་སྒང་ཐུག་གི་འདུག་སྨན་སྒང་ཐུག་གི་འདུག་རེད་བ། ཁོང་ཚོས་ཕར་མ་ཀོ་ལོ་ཇི་དེ་ཤུགས་ཆེན་པོ་སྦྱངས་བྱས་ང་དེ་ང་ཚོ་དེ་ཕར་ཨེག་སར་སའི་སི་རེད་བ། དེ་བྱས་ཙང་ཨ་ནི་ངས་དེ་འདི་འཛུལ་བས་ནས་ཏག་ཏག་འགྲོ་ཞིག་དྲན་བྱས་ཨ་ནི་འཛུལ་ཡོང་དུས་ཁོ་སློབ་ཚན་གཅིག་པ་ར་ཅིག་ཆགས། ཨ་ནི་ཁོ་ཅིག་སློབ་ཚན་ཅིག་ཡོད་རེད་ཡ། བ་ཡོ་མེ་ཀ་ནིག་སི་ཟེར། ཁོ་ཅིག་སྦྱང་འོང་དུས་ཁོ་སའེན་སི་ཤུགས་ཆེན་པོ་ཞིག་ཡོད་རེད། འདི་ན་ཕི་ཟིག་སི་གི་ལོ་སི་དེ་འདྲ་དེ་འདྲ་སྦྱང་དུས་ཁོ་དོ་སྣང་སླེབས་བྱས་བྱས་ཨ་ནི་ཁ་ཡོད་ལག་དྲག་ཡོད་པ་བྱས་ཁོ་ཇོབ་སེ་ཊིས་ཕེག་ཤན་དེ་ཤུགས་ཆེན་པོ་ཡོད་པ་བྱས་དེ་འདྲ་བྱས་བྱས་ཨ་ནི་ཕི་ཟི་ཡོ་ཐེ་ར་པི་ལ་ཤུགས་ཆེན་པོ་བས་དོ་སྣང་སླེབས་པ་རེད། འདི་ཨ་ནི་གཅིག་ནས་རིག་བྱེད་རྐང་འཛིན་དེ་ཧང་སང་ད་འཕྲོད་བསྟེན་གྱི་ཧེལ་ཐི་ཌི་ལི་ཝ་རི་སིས་ཊེམ་ཟེར་དགོས་ར། ཁོ་འཕྲོད་བསྟེན་ནང་ནས་ཕི་ཟི་ཡོ་ཐེ་ར་པི་དེ་ངེས་པར་དུ་གལ་ཆེན་པོ་ཅིག་ཡིན། འགྲོ་འགྲོ་དང་མཉམ་དུ་འདི་འདྲའི་གལ་ཆེན་པོ་ཅིག་ཡིན་པ་ངས་འདི་འདྲ་ཞིག་མཐོང་སོང་། ད་ང་རང་འདིར་ཉམས་མྱོང་གི་ཆ་ནས། ཕྱི་བཅོས་ཀྱི་གསོ་ཐབས་བཅོས་ཐབས་འདི་ཚན་རིག་དང་མཐུན་པའི་གི་བཅོས་ཐབས་ཅིག་རེད་གསུངས་སོང་། འདི་བྱེད་དུས་ཙམ་པ་བོད་ཀྱི་ལུས་ཁམས་གསོ་བཅོས་ཁང་དེ་ད་ཁྱོད་རང་གིས་གསར་འཛུགས་གནང་བའི་གི་ཕྱི་བཅོས་གསོ་ཐབས་འདི་གི་ཐབས་ལམ་ག་འདྲའི་གི་ཐོག་ནས་ཅིག་གི་ནད་གཞི་བཅོས་ཐབས་གནང་གི་ཡོད་རེད། ད་ཐབས་ལམ་མ་འདྲ་བ་ག་རེ་ག་རེ་བེད་སྤྱོད་གཏང་གི་ཡོད་རྣམ་པ་ཚོས། ཐབས་ལམ་ད་ཕི་ཛི་ཡོ་ཐེ་ར་པི་གི་ཕྱི་བཅོས་སྨན་བཅོས་ཀྱི་ཐབས་ལམ་ང་ཚོའི་ངོས་ནས་ག་རེ་གནང་གི་ཡོད་ལབ་ན། གཙོ་བོ་ད་རྣམ་གྲངས་ག་ཟེར་དགོས་རེད། གློག་གི་སྨན་བཅོས་དེ་འདྲ་མང་པོ་བྱས། གློག་བཏང་བྱས་ཨ་ནི་ཟུག་བཅག་དེ་འདྲ་ཁ་ཤས་ཤིག་རེད། ཁོ་ན་ཚ་ཛ་དྲག་པོ་ཞེ་པོ་བྱས་ཀྱང་འགུལ་སྐྱོད་བཏང་མ་རུང་བ་དེ་འདྲ་ཡིན་ན་ང་ཚོ་གློག་བཏང་བྱས་ཟུག་བཅག་བྱས་གནས་སྟངས་དེ་ཆགས་བསྡད་རེད། ཨ་ནི་འདི་ནང་བཞིན་གྱི་ཡང་ན་ཚ་ཛ་དྲག་པོ་བྱས་ཡང་འགུལ་སྐྱོད་བཏང་ཐུབ་པ་བྱས་ཡིན་ནའི་ཟུག་ཏོག་ཙམ་ཡོད་པ་ཡིན་ན་ཁོ་ང་རང་ཚོ་ཊེབ་ཅིག་ཊེབ་ཟེར་གི་རེད། ང་ཚོ་དེ་སི་པོར་ཊི་སི་ཨིན་ཇུ་རི་ཡིན་ན་ང་ཚོ་ཊེབ་རྒྱག་ཡ་ཅིག་ཡོད་རེད། ཁོ་མ་སལ་དེ་རེག་མ་བཅུག་པ། ད་ལྟ་རེག་པ་ཡིན་ན་ཨོ་ཝར་སི་ཊེ་རེཆ་ཆགས་པ་ཡིན་ན་ཁོ་སི་ཊེ་རེཆ་མ་བྱུང་བ། ཨ་ནི་འདི་འདྲའི་གི་ན་ཚ་དཔེ་མགྱོགས་པོ་ཞེ་པོ་དྲག་འགྲོ་གི་འདྲ་ཡོད་རེད། ཨ་ནི་གསུམ་པ་དེ་ག་རེ་ཞུ་ན། ཨ་ནི་ཤ་གི་ན་ཚ་རྙིང་པ་འདྲ་ཡོད་པ་ཡིན་ན་ཨ་ནི་ཊི་རི་གར་པོ་ཡིན་ཊི་འདི་འདྲ་ཆགས་ཨེག་ཊིབ་ཆགས་ཡོད་ན་ཨ་ནི་ནོ་ཌུལ་ཟེར་གི་རེད། ཁོ་རིལ་འདི་ག་ལ་སྐམ་ཁབ་རྒྱག་ཡ་ཅིག་ཡོད་རེད། ང་ཚོ་ཊི་རི་གར་པོ་ཡིན་ཊི་འདི་སྐམ་ཁབ་རྒྱག་བྱས་ཁོ་འདི་ཅིག་ན་ཚ་འདི་ན་ཚ་དུས་ཚོད་རིང་པོ་གི་ཅིག་ན་ཚ་རྙིང་པའི་གི་ཤ་གི་ཟུག་འདི་སེལ་འགྲོ་གི་རེད། འདི་བྱས་བྱས་ཨ་ནི་བཞི་པ་འདི་ག་རེ་ཟེར་ན་ཨ་ནི་ཨེག་སར་སའིཛ་འདི་གཙོ་བོ་ཆགས་ཀྱི་ཡོད་རེད། ཨེག་སར་སའིཛ་འདི་ག་རེ་ཟེར་ན་ང་ཚོ་མ་སལ་སི་ཊེ་རེན་ཐི་ཆུང་བ་འདི་ག་རེ་ཁོ་ལ་ཝིག་མ་སལ་འདི་སི་ཊེ་རེན་ཐི་ནིང་བྱས་ཤུགས་ཆེ་རུ་བཏང་ཁོ་ཅིག་ག་ཟེར་དགོས་རེད། ཊའིཊ་འདི་དམ་པ་འདི་ཁོ་ཕི་ལེག་སི་བལ་བཟོས་སི་ཊེ་རེ་ཆིང་བྱས་ཨ་ནི་ཁོ་མ་སལ་སི་ཨིམ་བྷ་ལེན་སི་གང་བཟོས་བྱས་བྱས་ཨ་ནི་རུས་ཁོག་དེ་ཚོ་ཁ་ཐུག་འཇུ་ཐུབ་ཀྱི་ཡོད་རེད། འདི་གི་ལུས་རྩལ་གྱི་ཆ་ནས་བྱེད་ཀྱི་ཡོད་རེད་ང་ཚོ་དེ། ཨ་ནི་བཞི་པ་འདི་ཨ་ནི་ཚིགས་འཇགས་འདི་འདྲ་བྱས་པ་ཡིན་ན་ཁོ་ཚིགས་ཟླ་བ་མང་པོ་གི་འཇགས་བྱས་ན་ཁོ་སེ་ཤན་གཅིག་གཉིས་ལས་ཚིགས་འགུལ་སྐྱོད་བཏང་ཡ་ཡོད་པ་ཆགས། ཨ་ནི་འགྲོ་བདེ་བོ། ག་རེ་ནས་བྱེད་བདེ་བོ་ཅིག་ཡོད་ར། དཔུང་པ་ནས་བཀྱག་བདེ་བོ། ཁོ་བཀྱག་བདེ་བོ་ཡིན་ན་ཁོ་འདི་ནང་བཞིན་ཨ་ནི་འདི་ཤ་དེ་ལ་དཔུང་ག་ཟེར་དགོས་རེད། ཇོ་ཡིན་ཊི་ག་བ་ལ་ཤ་ཡོད་པ་དེ་ཁོ་ཤ་ཤུགས་ཆེ་རུ་འགྲོ་བྱས་ཨ་ནི་དེ་ལས་ཀྱང་ཡག་རུ་འགྲོ་ཡ་གི་མོ་བི་ལའི་ཛེ་ཤན་ཟེར་གི་རེད། ཁོ་རུས་ཁོག་སྲང་ཡ་ཅིག་ཡོད་རེད་བ། ཁོ་ཇོ་ཡིན་ཊི་སྲང་ཡ་ཅིག་ཡོད་རེད། གྷ་ལའི་ཌིང་། འདི་བྱས་བྱས་ཨ་ནི་ན་ཚ་ཛ་དྲག་པོ་ཞེ་པོ་དེ་འདྲ་ཡིན་ན་ཡང་ཁོ་ཚོ་ཨོར་ཐོ་སིས་ལབ་ནས་ཡང་ཊེབ་ནང་བཞིན་གྱི་ལས་ཀ་བྱེད་ཀྱི་རེད། ཁོ་ཨོར་ཐོ་སིས་ཁོ་ན་ཚ་དེ་ལ་འགུལ་སྐྱོད་བཏང་མ་བཅུག་ཡ་གི་གནས་སྟངས་དེ་འདྲ་ཡོད་རེད། ཁོ་དྲག་མགྱོགས་པོ་དྲག་ཡ་ཆེད་དུ་དེ་འདྲ་གི་ཨོར་ཐོ་སིས་དེ་འདྲ་པི་རི་སི་ཀ་རའིབ་དེ་འདྲ་གནང་གི་ཡོད་རེད། ད་རྣམ་པ་ཚོ་གི་བཅོས་ཐབས་བེད་སྤྱོད་བྱེད་བཞིན་པ་འདི་ཚོས་ནད་གཞི་དྲག་སྐྱེད་ཡོང་ཡས་ལ་ད་དེ་གི་ཕན་ཐོགས་ཆེན་པོ་ཡོང་གི་འདུག་གསུང་མཁན་འདྲ་བོ་ཅིག་མང་ལོས་ཡོང་གི་འདུག་རྣམ་པ་ཚོ་ཅིག་གི་སྨན་ཁང་ལ་ཡོང་མཁན་གྱི་ནད་པ་ཚོ་གི་ཅིག་དགོངས་ཚུལ་ག་འདྲ་གསུང་གི་འདུག་འདི་སྨན་བཅོས་དྲག་པ་འདི་ད་དེ་ནི་ངས་སྒང་ལ་ཞུས་པ་ནང་བཞིན་ཁ་ཡོད་ལག་ཡོད་དང་ཚན་རིག་དང་མཐུན་པ་ཡོད་འདུག་ང་ཚོ་དེ་ཕལ་ཆེ་བ་ད་ནད་པ་འདྲ་མིན་མང་པོ་ཐོབ་ཡོད་རེད་བ། ཨ་ནི་གཙོ་བོ་ད་ང་ཚོ་སྤྱི་བཏང་ང་ཚོ་སྤྱི་ཚོགས་ཞབས་ཞུ་ཆགས་བསྡད་ཡོད་རེད། དེ་ནི་ང་ཚོ་ནད་པ་དེ་ཕལ་ཆེ་བ་དེ་ཕྱི་རྒྱལ་ཆགས་བསྡད་ཡོད་རེད། ཕྱི་རྒྱལ་ནད་པ་དེ་འདྲ་དྲག་མཁན་མང་པོ་ཡོད་རེད། ད་ཁོང་ཚོ་ནད་པ་དེ་སྔ་པོ་ཞེ་པོ་སླེབས་ཀྱི་རེད་བ། ཁོང་ཚོ་མགོ་ཚོས་བྱས་བྱས་གོང་ཁེ་པོ་ཅིག་ཡིན་པ་བསམ། ཁོ་རང་ཚོ་ལུང་པ་དང་བརྩིས་པས་ན་ཁོང་ཚོ་དྲག་པ་དེ་འདྲ་མང་པོ་ཡོད། ཨ་ནི་དེ་ག་ལེ་ག་ལེ་ཨ་ནི་བོད་པའི་ནད་པ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་སི་པོར་ཊི་སི་དེ་སི་པོར་ཊི་སི་ཨིན་ཇུ་རི་དེ་ང་ཚོ་ག་ཟེར་དགོས་རེད། ང་ཚོ་དེ་ཕི་ཛི་ཡོ་ཐེ་ར་པི་ལུས་ཁམས་གསོ་བཅོས་ཁང་གི་ཨ་ནི་ག་ཟེར་དགོས་རེད། ང་རང་ཚོ་TNSA་ལབ་ཀྱི་རེད་བ། ང་ཚོའི་རྩེད་མོ་ཚོགས་པ། ཅིག་རྒྱལ་ཡུམ་ཆེན་མོ་གི་རྩེད་མོ་ཚོགས་པ་དེ་ང་ཚོ་ཕི་ཛི་ཡོ་ཐེ་ར་པིསི་ད་ལྟ་ལོ་མང་པོ་རིང་ལ་གནང་བ་རེད། ཁོང་ཚོ་ལོ་ཆུང་ཆུང་དེ་ཚོ་ཕི་ཛི་ཡོ་ཐེ་ར་པི་སྐོར་ལ་གོ་རྟོགས་ཡག་པོ་ཡོད་ཙང་། དེ་འདྲས་བྱས་བྱས་ཨ་ནི་ཁོང་ཚོ་ད་ཡོད་རེད། ཨ་ནི་འདི་ནང་བཞིན་གྱི་བོད་པའི་ད་མང་པོ་ཅིག་ཡོད་རེད། པུས་མོ་ནད་པ་དང་དེ་འདྲས་ཕལ་ཆེ་བ་ང་རང་ཚོ་བོད་པ་ནང་ལོགས་མཐོང་ཡ་དེ་པུས་མོ་ནད་པ་དང་དེ་འདྲས་མང་པོ་ཅིག་ཡོད་རེད། ཁོང་ཚོ་དེ་འདྲས་ཡག་པོ་དངོས་ནས་པུས་མོ་བསྐུམ་མ་ཐུབ་པ་བཀྱག་མ་ཐུབ་པ། ཨ་ནི་རྡ་རམ་ས་ལ་ཡིན་དུས་ཁོ་ཐུར་ལ་བབས་པ་དེ་དཀའ་ངལ་ཆེན་པོ་ཞིག་ཡོད་རེད་བ། ཁོ་པུས་མོ་ན་བ་དེ་འདྲས་ཀྱི་དཔེ་མང་པོ་དྲག་མཁན་དེ་འདྲས་མང་པོ་ཞིག་ཡོད། ཁོ་ཅིག་ཡང་འདི་འདྲས་མང་པོ་ཞིག་ཡོད། ད་ལྟ་གོང་ལ་ཁྱོད་རང་གིས་འདི་གསུངས་རེད། རྣམ་པ་ཚོ་གི་སྨན་ཁང་ལ་ཕྱི་བཅོས་གསོ་ཐབས་ཁང་ལ་ཕེབས་མཁན་ཡོང་མཁན་མང་ཆེ་བ་ཅིག་ཕྱི་རྒྱལ་མི་སྣ་ཆགས་ཀྱི་འདུག་གསུངས་སོང་། བཞུགས་སྒར་ཁུལ་ལ་ཡོད་པའི་ལུས་ཁམས་གསོ་བཅོས་ཁང་གཅིག་གི་ནང་ལ་ཅིག་ནད་པ་བསྟེན་གཏུགས་བྱེད་ག་ཡོང་མཁན་མང་ཆེ་བ་ཕྱི་རྒྱལ་བ་ག་འདྲ་ཆགས་ཀྱི་ཡོད་རེད། དེ་ཕྱི་རྒྱལ་བ་དེ་ཇི་ལྟར་ཕི་ཛི་ཡོ་ཐེ་ར་པི་སྐོར་ལ་གོ་རྟོགས་ཡོད་པ་བྱས་ཁོ་རང་ཚོ་ལུང་པ་ལ་ཡོད་བྱས་ཨ་ནི་ཁོ་རང་ཚོས་ཅིག་བྱས་དང་བྱེད་བཞིན་པ་འདྲ་བོ་བྱས། ཨ་ནི་ཁ་ཤས་ཡང་གོང་ཆེ་འདྲའི་ཆེ་དྲགས་བྱས་བྱེད་མ་ཐུབ་པ་དེ་འདྲའི་གནས་སྟངས་དང་། ཨ་ནི་གཅིག་ང་ཚོ་ད་ལྟའི་ཆ་ནས་ང་ཚོའི་སྨན་ཁང་གི་དྲ་རྒྱ་དེ་བཟོས་ཐུབ་པ་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ཊེཌ་པོ་རོ་གྷ་རམ་གྱི་བཀའ་དྲིན་ལ་བརྟེན་བྱས། ཨ་ནི་ད་ལྟ་དེ་ང་ཚོ་པོ་རོ་མོ་ཤོན་གྱི་ནང་ལོགས་ལ་ང་ཚོ་དྲ་རྒྱ་ཅིག་བཟོས་ཐུབ་པ་རེད། ཨ་ནི་དྲ་རྒྱའི་རྐྱེན་གྱིས་ཨ་ནི་ཕྱི་རྒྱལ་རྡ་རམ་ས་ལ་ཕྱི་རྒྱལ་མང་པོ་ཅིག་ཕི་ཛི་ཡོ་ཐེ་ར་པི་འཚོལ་བྱས་ང་ཚོ་དེ་ཡོང་མཁན་མང་པོ་ཞིག་འདུག་ཨ་ནི་དེ་བྱས་ཨ་ནི་གཅིག་ང་ཚོ་དེ་ག་ས་ད་ལྟ་ང་ཚོ་དཔེ་མཛོད་ཁང་ཡོད་རེད་བ། ང་ཚོ་དེ་དཔེ་མཛོད་ཁང་གི་ཕྱི་རྒྱལ་མང་པོ་ཅིག་དེ་ང་ཚོ་དེ་ཅིག་ང་ཚོ་དགོན་པའི་བརྒྱུད་ང་ཚོ་ཕི་ཛི་ཡོ་ཐེ་ར་པི་ཟེར་བ་རེད། དགོན་པའི་བརྒྱུད་བྱས་འགྲོ་བྱས་ཨ་ནི་མང་པོ་ཅིག་ཐོག་ཅིག་དོ་སྣང་བྱས་བྱས་དེ་འདྲའི་གི་ཕི་ཛི་ཡོ་ཐེ་ར་པི་ཅིག་བྱས་ཨ་ནི་ཨོ་དེ་འདྲའི་གི་ཅིག་མང་པོ་ཞིག་ཅིག་སླེབས་བསྡད་ཡོད་རེད། ད་འཇིགས་མེད་ལགས་འདི་གསུངས་དང་། རྣམ་པ་ཚོས་ད་སྨན་ཁང་ལ་ཡོང་མཁན་གྱི་བཅོས་ཐབས་ཁང་ལ་ཡོང་མཁན་ཅིག་ནད་པ་མང་ཆེ་བ་ག་འདྲའི་རིགས་ཆགས་ཀྱི་འདུག་བས། ཨ་ནི་ཕེབས་མཁན་མང་ཆེ་བས་ཀྱི་ཅིག་གི་ནད་གཞི་ག་འདྲའི་རིགས་མང་ང་ཡོང་གི་འདུག་བས། བོད་པའི་གི་ནད་པ་དེ་ཕལ་ཆེ་བ་ད་པུས་མོ་ནད་པ་རེད། པུས་མོ་ནད་པ། པུས་མོ་ནད་པ་ནང་ནས་ང་ཚོ་བུ་མོ་རིགས་དེ་ཤུགས་ཆེ་འདུག་ལོ་40་དང་50་ནང་གི་དེ་འདྲའི་བུ་མོ་རིགས་དེ་དེ་འདྲ་གི་དེ་པུས་མོ་ནད་པ་མང་པོ་འདུག་ར། ཨ་ནི་སྐེད་པ་ནད་པ་ཡང་འདུག་ཨ་ནི་ཤོལ་ཌར་ནད་པ་འདུག་ད་རུས་གོང་ན་ཚ་ཕལ་ཆེ་བ་མང་པོ་ཅིག་དེ་ཅིག་བཏང་གནང་གི་ཡོད་རེད། བདེ་ལེགས་སྨན་ཁང་བརྒྱུད་བྱས། ཅིག་རྣམ་པ་ཚོས་ད་ལྟ་ཕྱི་བཅོས་གསོ་ཐབས་ཁང་ལ་ཅིག་བོད་མི་གཞོན་པ་ད་ལོ་ན་གཞོན་པ་ཡོང་མཁན་མང་ལོས་འདྲ་ཞིག་ཡོང་གི་འདུག་གས། ལོ་གཞོན་པ་ཞེ་དྲག་རང་ཡོད་མ་རེད། ཁོ་ཁ་ཤས་ཅིག་རེད། ཁོ་ཁ་ཤས་རྩེད་མོ་རྩེ་མཁན་དེ་འདྲ་ཡིན་ན་ཁོ་ད་འདི་འདྲ་ཨིན་ཇི་ག་ནད་པ་ཆགས་བྱས་བྱས་ཨ་ནི་དེ་འདྲ་ཡོང་གི་འདུག་ཨ་ནི་དེ་སྦག་སྦག་བརྡབ་མཁན་དེ་འདྲ་ཁ་ཤས་ཤིག་རེ་ཟུང་ཅིག་ཡོད་རེད། ཁོ་དེ་ལམ་ཁ་སྡུག་ཅག་ཡོད་འདུག་ཁོ་ང་སྦག་སྦག་བརྡབས་སོང་། ཤོལ་ཌར་བརྡབས་སོང་། དེ་སྨན་བཅོས་བྱེད་མཁན་དེ་འདྲ་ཁ་ཤས་ཤིག་ཡོད། རྣམ་པ་ཚོ་གིས་ཡང་དུས་ནས་དུས་སུ་སྤྱི་ཚོགས་ཞབས་ཞུ་ལ་དམིགས་ནས་རིན་མེད་ཀྱི་ཐོག་ནས་ཕྱི་བཅོས་གསོ་ཐབས་དེ་འདྲས་གནང་གི་ཡོད་ས་རེད། རྡ་རམ་ས་ལ་མངའ་ཁུལ་དང་ས་གནས་གཞན་པ་དེ་འདྲས་ལ། དེ་ག་ནང་བཞིན་ཡང་ཅིག་ཕྱི་བཅོས་གསོ་ཐབས་ཐད་ལ་གོ་རྟོགས་ཀྱི་ལས་འགུལ་སྤེལ་དེ་འདྲས་གནང་གི་ཡོད་ས་རེད། དེ་ཚོའི་ཐད་ལ་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། དེ་ད་གིན་ངས་ཞུས་པ་ནང་བཞིན་ང་ཚོ་སྨན་ཁང་འདི་སྤྱི་ཚོགས་ཞབས་ཞུ་ཡིན་པ་གསལ་པོ་རེད། འདི་ང་ཚོས་འདི་ང་རང་ཚོའི་ཉི་མའི་ཉི་མའི་འཚོ་བའི་གི་ཀི་ལི་ནི་ཀལ་པེ་རེག་ཊིས་འདི་བརྒྱུད་བྱས་ང་ཚོ་དངུལ་ཁྲ་ཁྲ་ཕྲན་བུ་ཡོད་པ་ནང་བཞིན་གྱི་སྤྱི་ཚོགས་ཞབས་ཞུ་གང་མང་དེ་འདྲས་སྤེལ་བ་འདི་འདྲ་བྱུང་ཡོད་རེད། འདས་པའི་ལོ་རྒྱུས་ནང་ལ། ཨ་ནི་འདི་ད་ལྟ་World Physiotherapy Day དང་སྟབས་བསྟུན་བྱས་ང་ཚོ་གི་ད་ལྟ་བར་དུ་སྤྱི་ཚོགས་ཞབས་ཞུ་གཉིས་དེ་འདྲ་བྱུང་ཚར་བ་རེད་ཟེར་བ། གསུམ་དེ་འདྲ་བྱུང་ཚར་བ་རེད། ཨ་ནི་ཐེངས་མ་གཉིས་དེ་Tibetan Physiotherapy ག་སོགས་Tibetan Ability Center ཟེར་བྱས་བོད་མིའི་ནུས་གསོ་བསྟི་གནས་ཁང་དང་ཟུང་འབྲེལ་བྱས་བྱས་ཨ་འདྲ་གི་free service དེ་འདྲ་ཐེངས་མ་གཉིས་བྱུང་བ་རེད། ཨ་ནི་གཅིག་ང་ཚོས་དང་པོ་ཨ་ནི་བདེ་ལེགས་སྨན་ཁང་དང་མཉམ་དུ་ང་ཚོ་World Physiotherapy Day བྱས་ང་ཚོ་མཉམ་དུ་ཨ་འདྲ་རྩིས་ཐུབ་ཨ་འདྲ་གི་ཅིག་free གི་སྨན་བཅོས་དེ་འདྲ་བྱུང་བ་རེད། ཨ་ནི་ད་དེ་ཚོ་ཉུང་ཉུང་རེད། ཨ་ནི་ང་ཚོ་ཆེ་ས་ནས་བལྟ་བ་ན་ང་ཚོས་དེ་ག་ཟེར་དགོས་རེད། ད་ལྟ་ཆ་ནས་ཨ་ནི་དུས་འཁོར་དབང་ཆེན་གྱི་ཅིག་ག་ཟེར་དགོས་རེད། ཉིན་14་རིང་ལ་ང་ཚོ་free physiotherapy དེ་འདྲ་བོད་གཞུང་གི་གོ་སྒྲིག་འོག་དུས་34་ཀ་ལ་ཅཀ་ར་དེ་ལ་ང་ཚོ་གི་free physiotherapy ང་རང་ཚོའི་ངོས་ནས་ད་འདི་གལ་ཆེན་པོ་ཞིག་བརྩིས་བྱས་དེ་རྗེས་ང་ཚོ་གི་ཉི་མ་14་རིང་ལ་free physiotherapy འདི་ང་ཚོ་གོ་སྒྲིག་བྱེད་ཐུབ་པ་རེད། དེ་འདི་ཁོ་རང་གི་ཅིག་ད་རོགས་པ་བྱེད་མཁན་ཟེར་དགོས་རེད། ང་རང་ཚོའི་དགེ་བཤེས་པད་མ་རྡོ་རྗེ་ལགས་ཁོ་རང་གིས་ཅིག་རོགས་པ་གནང་བ་རེད། འདི་ནང་བཞིན་གྱི་ཨ་ནི་བཀའ་བརྒྱུད་སྨོན་ལམ་ཆེན་པོ་དེ་འདྲའི་ག་རེ་རྡོ་རྗེ་གདན་ཚུགས་བསྡད་ཡོད་རེད། དེའི་རིང་ལ་ཨ་ནི་physiotherapy ང་ཚོས་བདུན་ཕྲག་གཉིས་གཉིས་དེ་བྱས་བྱས་ཚར་གཉིས་2016་དང་17་གྱི་དེ་འདྲའི་གི་སྤྱི་ཚོགས་ཞབས་ཞུ་དེ་འདྲ་ང་ཚོས་ཞུས་པ་ཡིན། ཨ་ནི་སྤྱི་ཚོགས་ཞབས་ཞུ་དང་མཉམ་དུ་ཨ་ནི་གོང་འཕེལ་སྤེལ་ཏེ་physiotherapy ཟེར་དེ་གོང་འཕེལ་སྤེལ་གང་མང་མང་ས་ཆ་ག་བ་ཡིན་ཅིག་གང་མང་མང་གི་གོང་འཕེལ་སྤེལ་ཏེ་ང་ཚོ་འབད་བརྩོན་གནང་གི་ཡོད་མཉམ་དུ། རྒྱལ་སྤྱི་གི་ཐོག་ནས་བཤད་པ་ཡིན་ན་ང་ད་ལྟའི་ཆ་ནས་Developing Physio Team འདི་UK ལ་ཡོད་པའི་NGO ཅིག་ཡོད་རེད། ཁོ་རང་ཚོའི་physiotherapy གི་ད་scope ཟེར་དགོས་རེད། ཆ་ཚང་གི་ཅིག་ཡོད་རེད་བ། physiotherapy ཟེར་དེ་ཁོ་རྒྱ་ཆེན་པོ་ཡོད། orthopedics, pediatrics ཨ་ནི་དབང་པོ་སྐྱོན་ཟེར་དགོས་རེད། ཨ་ནི་amputation རྐང་པ་གཏུབ་རྒྱུ་ལག་པ་གཏུབ་རྒྱུ། ཨ་ནི་burns གཟུགས་པོ་ཚིག་པའི་ནི་physiotherapy བྱས། དེ་འདྲའི་ནང་བཞིན་གྱི་ད་physiotherapy གི་རྒྱ་ཆེན་པོ་ཅིག་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། འདི་ལ་ངེད་ཀྱིས་མཉམ་ཞུགས་བྱས་བྱས་ད་ལྟ་བར་དུ་ལོ་གསུམ་འགྲོ་གི་འདུག་ད་འདི་ཚར་བ་ཡིན་ན་རྗེས་མ་ང་ཚོས་physiotherapy དེ་ས་ཆ་ས་ཁུག་ག་བ་ཡིན་ནའི་physiotherapy དེ་གི་ཅིག་ཚང་མ་མི་མང་ཚང་མ་ལ་གི་དེ་རག་ཡ་གི་རེ་བ་ཡོད་རེད། འདི་སྒང་ལ་ཨ་ནི་འདི་རྗེས་མ་འདི་ང་ཚོས་physiotherapy དེ་དར་ཁྱབ་ཆེན་པོ་ཡོང་བའི་དེ་འདྲ་གི་ཅིག་ལས་འགུལ་བརྩམས་དང་བརྩམས་བཞིན་པ་ཡིན། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་བོད་ཀྱི་ལུས་ཁམས་གསོ་བཅོས་ཁང་གསར་འཛུགས་གནང་མཁན་བསྟན་འཛིན་འཇིགས་མེད་ལགས་ཡིན། འཇིགས་མེད་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།